དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4་པ་གི་ཚེས་པ་2་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཧི་མ་ལ་ཡའི་རི་རྒྱུད་དང་དེ་བཞིན་དུ་བལ་ཡུལ་ལ་སོགས་པ་གི་ནང་ཡོད་པ་གི་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཐོག་ནས་བརྟན་བཞུགས་རྒྱས་པ་ཟིག་བསྟར་འབུལ་གནང་སོང་། དེར་དེ་ཨ་ནི་འབྲུག་པ་བཀའ་བརྒྱུད་སྤྱི་ནས་བརྟན་བཞུགས་གནང་བྱས། དེ་ཡང་རྒྱུ་མཚན་དམིགས་བསལ་གྱི་ཡོད་མ་རེད་དེ། སེམས་ནང་ལ་ཡང་དགའ་སྣང་ཞེ་པོ་ཅིག་བྱུང་། དངོས་གནས་རང་ཁྱེད་རང་ཚོས་ལྷག་བསམ་རྩེ་གཅིག་ཐོག་ནས་སྨོན་ལམ་རྒྱབ་བྱས་བྱེད་ཀྱི་ཡོད་རེད། དེ་སྔའི་འདས་པའི་ལོ་རྒྱུས་ནི་ཡི་དེ་ཕར་ཅིག་ཟུར་དུ་བཞག་ད་ད་ལྟ་འདྲ་བའི་གནས་སྐབས་ལ་ཞིག་དངོས་གནས་དྲང་གནས་ཅིག་ཁྱེད་རང་ཚོ་ཡིན་ནའི་ང་ལ་ཡ་ཡིད་ཆེས་བྱེད་ཡ་དང་ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཅིག་ཆོས་བརྒྱུད་གནང་མཁན་ཚང་མ་ལོ་བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེ་དོན་ཆེ་ཅིག་ཆགས་བསྡད་ཡོད་རེད་བསམ་པའི་སྐྱིད་སྣང་རུ་ཅིག་གིས་དེ་རིང་ཤུགས་ཆེན་པོ་ཞེ་པོ་བྱུང་། ད་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་ཕྱི་ལོགས་ལ་ཡ་ཅིག་འཛུགས་སྐྲུན་ཡག་པོ་ཡོང་ཡ་སྐད་ཆ་གི་མ་རེད། བསྟན་པ་རྒྱས་ཟེར་ཡ་དེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན། དེའི་འདི་དངོས་གནས་དྲང་གནས་སོ་སོ་ཅིག་གདེང་འཁེལ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་པ་ཟེར་གི་རེད། ཕྱི་ལོགས་ཀྱི་ཅིག་ཁྲ་ཁྲ་སིལ་སིལ་ཡོད་པ་ཙམ་གྱིས་བསྟན་པ་རྒྱས་པ་བརྩི་ཡག་གི་མི་འདུག་ག་བསྟན་པ་རྒྱས་ཟེར་ཡག་དེ་དངོས་གནས་དྲང་གནས་རང་ལ་ཡང་ལུང་རྟོགས་ཀྱི་ཡོན་ཏན་ཅིག་དངོས་གནས་གདེང་ཚོད་འཁེལ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་བསྟན་པ་རྒྱས་པ་ཟེར་གི་ཡོད་རེད། ཨེ་ནི་ང་རང་ཚོ་ཚང་མ་ལོ་ཅིག་ངའི་ངོས་ནས་ཆ་བཞག་ནས་ཅིག་ཆུང་ཆུང་སྒང་ནས་ཅིག་དབུ་ཕར་སྦྱང་ཡག་དང་། ཚད་མའི་གཞུང་སྦྱང་ཡག་དང་དེ་ཚོ་གྲས་མི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ངས་དགའ་རབ་ཤེས་ཀྱི་ཡོད་རེད། ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་གྲས་དེ་ཉིན་ལྟར་བསམ་བཏང་གི་ཡོད། དེའི་སེམས་ནང་ལོགས་ལ་ཡ་ལྷོད་ཤིག་ཤིག་རོ་ཞིག་གི་སྐྱིད་སྣང་རོ་ཡག་པོ་ཞེ་པོ་ཞིག་ཡོང་གི་འདུག་ག་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་གཙོ་བོ་ད་སོ་སོ་ཐོས་བསམ་སློབ་གཉེར་བྱས་ནས་ཨེ་ནས་དེའི་བརྗོད་དོན་དེ་ཅིག་གི་སེམས་ནང་ལོགས་ལ་བུ་གའི་སིམ་བྱས་བསྡད་དུས་ཙ་ནས་བློ་དེ་ལྷོད་ཤིག་ཤིག་རོ་ཞིག་ཡོང་གི་འདུག་ག་ཨེ་ནས་ང་རའི་འདུག་སེ་བྱས་ནས་མི་ཚེ་སྐྱེལ་གྱི་ཡོད་རེད། ད་རེས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཐོག་ནས་བརྟན་བཞུགས་རྒྱས་པ་བསྟར་འབུལ་གནང་བ་གི་རྡོ་རྗེ་སློབ་དཔོན་དུ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་དབུ་བཞུགས་གནང་ཡོད་པ་དང་། རིན་པོ་ཆེ་མཆོག་དང་དེ་བཞིན་གྱི་འབྲུག་པ་བཀའ་བརྒྱུད་ཀྱི་བཙུན་མ་དང་དགེ་འདུན་པ་ལ་སོགས་པ་མང་པོ་ཟིག་ཕེབས་ཡོད་པ་གི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བྱུང་བ་འདི་ཧ་ཅང་སྐལ་བ་བཟང་བོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཅིག་ག་རེ་ཞུ་དགོས་རེད། ལས་དང་སྨོན་ལམ་བསོད་བདེ་བསོད་ནམས་ལ་བརྟེན་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་དེ་ཙམ་བར་དུ་བཞུགས་ཐུབ་པ་དེ་དངོས་གནས་དྲང་གནས་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་ཡོད། འདི་ག་ནང་བཞིན་ད་ད་ལན་ད་རུང་ཡིན་ན་ཡང་དེ་ནི་སྐུ་ཚེ་ཡུན་རིང་དུ་གནས་པའི་ཆེད་དུ་ནི་ང་རང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནི་གཅིག་གི་གསོལ་བ་སྨོན་ལམ་བརྟན་བཞུགས་བསྟར་འབུལ་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་སོང་ཙང་། ད་ལན་དཔལ་རྒྱལ་དབང་འབྲུག་པ་མཆོག་གི་ཐུགས་སྨོན་དང་བཀའ་དགོངས་ནང་བཞིན་ང་རང་ཚོ་ཚང་མ་ལ་དེ་བཅར་བྱས་ཏེ་དེ་རིང་ང་རང་ཡིན་ན་ཡང་ཨ་ནི་འདུག་བྱས་ནས་དེ་ནས་བརྟན་བཞུགས་དེ་གི་གོ་སྒྲིག་བྱས་བྱས་འདུག་བྱས་ནས་ད་ལན་ཉིན་ཞག་པ་ཉི་མ་གསུམ་གྱི་ད་ཉི་མ་གཉིས་ཀྱི་ཉི་མ་ལྔའི་དེ་ང་རང་ཚོ་སྒྲུབ་ཞག་ཟེར་ཞུས་བྱས་ཚེ་དཔག་མེད་ཀྱི་ཐོག་ནས་ཆོ་ག་ཉི་མ་གཉིས་ཁ་སང་དང་དེ་རིང་འདུག་གནང་བ་རེད། དཔེ་མི་སྲིད་ཚོར་སྣང་སྐྱིད་པོ་དང་ཨ་ནི་ང་རང་ཚོ་སྤྱིར་བཏང་ང་དང་ང་རང་འདྲ་བོ་ཆ་བཞག་ན་མང་པོ་མཇལ་མྱོང་ཡོད་ལ་ཐེངས་མང་པོ་མཇལ་མྱོང་ཡོད། ཨ་ནི་ང་ཚོས་དེ་འདྲ་བཙུན་མ་མང་པོ་ཅིག་ཕར་ལ་དྭགས་དེ་བ་ལ་དུས་འཁོར་དབང་ཆེན་ལ་བཅར་གྱི་ཡོད་རེད། ད་ག་ནང་བཞིན་དེ་བ་ང་ཚོ་རྡ་རམ་ས་དེ་བ་ལ་ཐེངས་གཉིས་གསུམ་དེ་འདྲ་མཇལ་མྱོང་ཡོད། ང་རང་འདྲ་བོ་ཡིན་ན་ཨ་ནི་དེ་འདྲའི་ཚང་མ་དཔེ་དགའ་བོ་དང་ཨ་ནི་གང་སོང་ནས་དེ་བྱུང་སོང་ལ་སྐྱིད་པོ་དཔེ་བྱུང་སོང་དེ། དེ་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱེད་པར་བསླབ་པ་གསུམ་གྱི་ཉམས་ལེན་གདེང་འཁེལ་བ་ཟིག་དགོས་པ་དང་། ལྷག་པར་དུ་ནང་པའི་སེམས་ཁམས་རིག་པ་གི་སྐོར་ལ་སློབ་སྦྱོང་བྱས་ན་རང་གི་སེམས་བདེ་སྐྱིད་ཡོང་ཡ་གི་སྐོར་ལ་ཕན་ཐོགས་ཆེན་པོ་ཡོད་པ་ལམ་སྟོན་ཕེབས་སོང་། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།